དེ་རིང་ལྷག་དཀར་གྱི་ནང་ཆོས་དེ་ད་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ད་དེ་ཉམས་ལེན་བྱེད་སྟངས་དེ་རེད། ད་ང་ཚོ་འདིའི་གོང་ལ་ག་ཚོད་འགྲོ་ཚར་རེད་ཟེར་ལབ་ཡིན་ན། མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཟེར་ད། ངས་དེ་བྱས། ཨ་ནི་དེའི་འོག་དེ་ལ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བླ་མ་གསུམ་པ་གསུམ་བརྩེགས་དེ་ཨ་ནི་གལ་ཆེན་པོ་ག་ཚོད་ཡོད་མེད་དང་། ཨ་ནི་སོ་སོ་ལ་ཐུན་མོང་མ་ཡིན་པ་ཨ་ནི་འབྲེལ་བ་ཐོགས་སྟངས་དེ་བྱས། ད་དེའི་གི་གཞུག་དེ་ལ། སེམས་དཔའ་གསུམ་བརྩེགས། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ། ཏིང་ངེ་འཛིན་སེམས་དཔའ་ཟེར་ད་སེམས་དཔའ་གསུམ་བརྩེགས་རེད་ད། དང་པོ་བཞུགས་ཁྲི་དེའི་མདུན་གྱི་ནང་ལ་བསམ་བློ་བཏང་། དེ་གི་སྟེང་ལ་པདྨ་དང་ཉི་མ་དང་ཟླ་བའི་གདན་བྱས། གདན་གྱི་དབུས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བསྒོམ། དེ་གི་ཐུགས་ཀ་དེ་ལ་རྒྱལ་བ་རིན་པོ་ཆེའི་ཐུགས་ཀ་དེ་ལ་ཡེ་ཤེས་སེམས་དཔའ་དེ་ལ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་བསྒོམ། དེའི་ཐུགས་ཀ་དེ་ལ་ཨ་ནི་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཡིག་ཅིག་བསྒོམ། ཨ་ནི་བླ་མའི་གནས་གསུམ་ལ་ཨོཾ་ཨཱཿཧཱུྃ་གིས་མཚན་པ་དེ་བསྒོམ། ཧཱུྃ་ལས་ཕར་འོད་ཟེར་འཕྲོས་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བླ་མའི་གི་ཐུགས་ཀའི་ཧཱུྃ་ལ་ཐིམ་པས་བླ་མ་སེམས་དཔའ་སུམ་བརྩེགས་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་པ་བྱས། ད་རྒྱ་སྒོ་གཅིག་གཅོད་ཟེར་ཏེ་ཚོགས་དང་བསོད་ནམས་རླབས་པོ་ཆེ་བསགས་ཡ་སྒོམ་བདེ་ཤོས་དེ། ད་མདུན་གྱི་ནམ་མཁར་བླ་མ་གསུམ་པ་གསུམ་བརྩེགས་གསལ་འདེབས་ཚར་བའི་གི་གཞུག་ལ། ད་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་སྒྲིབ་པ་སྦྱངས་པ། དགེ་བ་རྫོགས་བྱང་ལ་བསྔོ་བ་ཟེར་ཏེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་སྐབས་སུ་བབ་པ་དེ་ལས་མ་ཆགས་བསྡད་ཀྱི་ཡོད་རེད། ད་བླ་མ་སེམས་དཔའ་སུམ་བརྩེགས་སོ་སོའི་མདུན་གྱི་ནམ་མཁའ་ལ་གསལ་འདེབས་བསྡད་ཡོད་རེད་བ། ནམ་རྒྱུན་ཁ་འདོན་དཀྱུས་གཅིག་ལ་བྱས་སོང་ན། ཨ་ནི་གསལ་རྫོགས་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ། སྙན་འཇེབས་60འི་དབྱངས་ལྡན་འགག་མེད་གསུང་། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོ་གུས་ཕྱག་འཚལ་ལོ་ཟེར། ཡན་ལག་བདུན་གྱི་ནང་ལས་ཕྱག་འཚལ་བའི་ཡན་ལག་དེ་རེད། གསལ་རྫོགས་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ་ཟེར་དེ་བ་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ས་བརྒྱན་པའི་སྐུ་དེ་བྱས། སྙན་འཇེབས་60འི་དབྱངས་ལྡན་འགག་མེད་གསུང་ཟེར་དུས་གསུང་དབྱངས་ཡན་ལག་60དང་ལྡན་པའི་གི་སངས་རྒྱས་ཀྱི་གསུང་བྱས། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས་ཟེར་དེ་བ་ལ། ཟབ་པ་སྟོང་པ་ཉིད་དང་རྒྱ་ཆེ་བ་ཨ་ནི་ཀུན་རྫོབ་པའི་ལམ་ཇི་ལྟ་བ་མཁྱེན་པའི་གི་ཨ་ནི་སངས་རྒྱས་ཀྱི་ཐུགས། འོ་གསང་གསུམ་རྒྱན་གྱི་འཁོར་ལོ་གུས་ཕྱག་འཚལ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་ཕྱག་འཚལ་བ་དེ་བྱས། ཡན་ལག་བདུན་པའི་ནང་དང་པོ་དེ་བྱས། ད་ཡན་ལག་བདུན་པའི་གི་ནང་ལས་གཉིས་པ་དེ། དེ་ངེས་པར་དུ་ཤེས་དགོས་རེད། ད་ཡན་ལག་བདུན་པ་ཟེར་དེ་དང་སེམས་དཔའ་སུམ་བརྩེགས་ཟེར་དེ་ཡན་ལག་བདུན་པ་ཟེར་དེ། དེའི་གི་ཁ་འདོན་བྱས་དེ་གི་སྒྲོམ་གཞི་གཙོ་དེ་རེད། སྒྲོམ་གཞི་གཙོ་དེ། བདག་པོས་བཟུང་དང་མ་བཟུང་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་ཕུལ། གཉིས་པ་མཆོད་པ་ཕུལ་བའི་ཡན་ལག་ཟེར། ད་བདག་པོས་བཟུང་དང་མ་བཟུང་མཆོད་པའི་རྫས་ཟེར་དུས། བདག་པོ་གིས་བཟུང་བ་སོ་སོ་ལ་ཡོད་པའི་གི་ཨ་ནི། ཡོན་ཆབ་ཕུལ་ཡ། སྤོས་ཕུལ་ཡ། མེ་ཏོག་ཕུལ་ཡ། ཨ་ནི་མཆོད་མེ་ཕུལ་ཡ། ཨ་ནི་ཤིང་ཏོག་དང་ཞལ་ཟས་ཀྱི་རིགས་ཕུལ་ཡ། བདག་པོས་བཟུང་བ་བྱས། མ་བཟུང་བའི་མཆོད་པའི་རྫས་ཟེར་དུས་བ་ད་སོ་སོ་ལ་མེད་པ་ཡིན་ན་ཡང་རི་ར་བ་ཁང་ཁྱིམ་ལ་སོགས་པ། ཨ་ནི་ཅིག་འདུ་བ་གི་མེ་ཏོག་ཚོང་ས་དང་། ཤིང་ཏོག་ཚོང་ས་ཐོན་པའི་གི་ནང་ལས་དཔེ་དེ་ཤིང་ཏོག་སྣ་ཁ་མང་པོ་འདྲེ་ཤིང་རྒྱུ་མེ་ཏོག་ཁྲ་ཆིལ་པི་ཆིལ་དཔེ་ཡིད་དུ་འོང་མང་པོ་འདུག་བ། དུ་བ་ཅིག་མི་གཞན་དག་ཡིན་པས་ན་ཡང་སོ་སོ་གི་དེ་གའི་བློ་ཡིས་བླངས་ཏེ་ཡང་དཀོན་མཆོག་ལ་ཡང་མཆོད་རྫས་ལ་དམིགས་པ། ཨ་ནི་དངོས་སུ་བཤམས་རྒྱུ་དེ་སོ་སོ་གི་མདུན། སྐུ་གསུང་ཐུགས་ཀྱི་མདུན་དེ་ལ་བཤམས་ཤིང་རྒྱུ་དེ་དངོས་སུ་བཤམས་པ། མེད་པ་ནི་ཡིད་ཀྱིས་སྤྲུལ་པ་ཟེར་ད་ཐང་ཅིག་དེ་རེད། ཨ་ནི་སོ་སོ་གི་ལུས། ངེད་ཀྱི་ལུས་ངག་ཡིད་གསུམ་དེ་བླ་མ་སྤྱན་རས་གཟིགས་ཀྱི་བཀའ་ཅི་གསུང་སྒྲུབ་ཡ་ལ་ཕུལ་བ་ཡིན་ཟེར་ལུས་ཕུལ་བ། ཨ་ནི་ལོངས་སྤྱོད་སོ་སོ་གི་རྒྱུ་ནོར་ལོངས་སྤྱོད་ཡ་བླ་མ་ལ་ཕུལ་བ། ཨ་ནི་འདས་པ་མ་འོངས་དུས་གསུམ་གྱི་བསགས་པའི་གི་དཀར་པོ་དགེ་བའི་གི་ལས། དགེ་ཚོགས་ཀུན་ཨ་ནི་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་མཆོད་པའི་གི་སྤྲིན། ཨ་ནི་དཔེ་དེ་ཁོ་རང་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ལ་ཕར་ཁྱབ་བསྡད་རྒྱུ་ཅིག་ལ་ཕར་རྒྱ་མཚོ་ལ་དམིགས་ནས་དམིགས་ནས་ཕུལ་ལོ་ཟེར། ད་ཡན་ལག་བདུན་པ་གི་ནང་ལས་མཆོད་པ་ཕུལ་ཡན་ལག་དེ་རེད། ད་ཡན་ལག་བདུན་པའི་ནང་ལས་གསུམ་པ་སྡིག་པ་བཤགས་པའི་ཡན་ལག་དེ། མ་རིག་ཐིབས་པོ་སྨག་གིས་ཡིད་ནོན་པའི། བཅས་རང་ཁ་ན་མ་ཐོ་སྡིག་ལྟུང་སོགས། ལོག་པར་ཕྱིན་པའི་རྨོངས་པ་ཅི་མཆིས་པ། འགྱོད་གདུང་དྲག་པོས་དམིགས་མེད་ངང་ནས་བཤགས་ཟེར། བཤགས་པའི་ཡན་ལག་ཟེར། སྡིག་པ་བཤགས་ཡ་དེ། ད་སྡིག་པ་དེ་འདི་ཡིན་ལ་རེད། སྤྱིར་བཏང་འབྲས་བུ་ངན་པ་སྡིག་པ་ཅིག་བསགས་བསགས་སོང་ན་འབྲས་བུ་ངན་པ་ཅིག་འཁོར་ཡ་ཡིན་པ་དེ། སྡུག་བསྔལ་མྱོང་ཡ་ཡིན་པ་དེ་ད་ཆོས་ཉིད་རེད། དེ་ནས་སྡིག་པ་དེ་ལ་ཡོན་ཏན་གཅིག་ར་ཡོད་པ་དེ་བཤགས་སྡོམ་བྱས་བྱས། སྡིག་པ་ལ་འགྱོད་སེམས་བྱས་བྱས་བཤགས་ནས་དག་ཡ་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན་གསུང་གོ། ད་མ་རིག་ཐིབས་པོ་སྨག་ཡིད་ནོན་པས་ཟེར་དུས་བ་ལ་སོ་སོ་གི་རྒྱུད་ཀྱི་མ་ཤེས་རྨོངས་པ་དེ་རེད་བ། ད་ང་ཚོ་མ་ཤེས་རྨོངས་པའི་གི་དབང་གིས་ཡག་པོ་ཅིག་བྱེད་སྙིང་བྲོ་གི་ན་ཡང་ཁོ་སྡུག་ག་ཅིག་བྱས་འགྲོ་གི་རེད། མ་ཤེས་རྨོངས་པའི་དབང་གིས་གཞན་ལ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་རྦད་དེ་ཉོན་མོངས་དང་མ་རིག་པ་འདིའི་དབང་གིས་ཨ་ནི་ཕར་ཕྱོགས་ལ་ཕར་སྣང་བ་མ་འགྲོ་བསྡད་ཡ་དང་ཁོང་ཁྲོ་ཟ་འགྲོ་ཡ། ད་དངོས་གནས་བྱས་ན་ཕར་ཕྱོགས་ཁོང་ཁྲོ་ལངས་སྙིང་བྲོ་གི་ཡོད་མ་རེད། ཁོང་ཁྲོ་ཟ་བཅུག་སྙིང་བྲོ་གི་ཡོད་མ་རེད། དེ་ཟ་ནས་ཕན་ཐོགས་ཡོད་མ་རེད། དེ་ཕར་ཕྱོགས་ཁོང་ཁྲོ་ཟ་ཕར་ཕྱོགས་ལ་གནོད་སྐྱེལ་བ་ནི་སོ་སོ་ལ་རང་བཞིན་གྱིས་ད་ལྟའམ་མ་འོངས་པ་གནོད་ཡ་ཡིན་པ་དེ་ད་གཏན་འཁེལ་ཚར་བ། མ་རིག་ཐིབས་པོ་སྨག་ཡིད་ནོན་པས་ཟེར། ད་བྱེད་སྟངས་མ་རིག་ཐིབས་པོ་སྨག་ཡིད་ནོན་པས་ཟེར་དུས་བ་ལ་མ་རིག་པ་དེ་ཨ་ནི་ཅིག་སྨུག་པ་འདྲ་བོ་ཅིག་དང་དུ་ཞགས་འཁྲིགས་བསྡད་ཉོ་ཅིག་སྨག་ཡིན་ཟེར་དུས་བ་ལ་ད་ཅིག་སྨུག་པ་དང་དུ་ཞགས་མཚན་གུང་ལ་ཡིན་ན་ཕར་ཅིག་ཕར་ཕྱོགས་ཚུར་ཕྱོགས་ལ་ལྟ་ན་མཐོང་གི་མི་འདུག་བ། མཚན་མོ་གུང་ལ་ཡིན་ན། དེ་ནང་བཞིན་ཅིག་མ་རིག་པ་དེའི་དབང་གིས་སོ་སོ་གི་ལས་དགེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་ཨ་ནི་མཐོང་ཐུབ་ཀྱི་མ་རེད། བཅས་རང་ཁ་ན་མ་ཐོ་སྡིག་ལྟུང་སོགས་ཟེར། བཅས་པའི་ཁ་ན་མ་ཐོ་ཟེར་དེ་དགེ་ཚུལ་དགེ་སློང་རབ་ཏུ་བྱུང་བ་རེད། རང་བཞིན་གྱི་ཁ་ན་མ་ཐོ་ཟེར་དེ་ལས་ཀ་དེ་བྱས་ཡོང་བ་ཙམ་གྱིས་སྡིག་པ་ཡི་ངོ་ལ་འགྲོ་ཆོག་ར། གཞན་གྱི་སྲོག་བཅད་པ། རྐུ་མ་བརྒྱབ་པ། ལོག་གཡེམ་བྱས་པ། ད་དུ་བ་དཔེ་དེ་སྐོར་ལས་ཀ་འདི་ག་རང་ངོ་ལ་ཞུགས་པ། སངས་རྒྱས་ཀྱིས་འདི་བྱས་ན་འདི་སྡིག་པ་ཡོད་རེད་ད་ཟེར་མ་གསུངས་པས་ན་ཡང་ལས་ཀ་འདི་ག་རང་བྱས་པ་ནི་འབྲས་བུ་ངན་པ། འོ་བཅས་རང་རང་བཞིན་གྱི་ཁ་ན་མ་ཐོ་བསམ། ཆང་འཐུང་ཡ་དུ་བ་རང་བཞིན་ཁ་ན་མ་ཐོ་ཡིན་གསུང་གི་རེད། ཆང་བཏུང་ཚར་སོང་ན་ཁོ་གི་མེད་པས་དེ་ཁོ་ར་སོ་སོ་གི་བསམ་བློ་བཏང་ཡ་གི་རང་བཞིན་དེ་ལས་འདས་བྱས། ཨ་ནི་ངོ་ཚ་ཡ་མེད་པ། ཞེ་ཁྲེལ་ཡ་མེད་པ། ཨ་ནི་རྒྱག་རེས་རྒྱབ། ཅ་ལག་ཅ་ཅོ་བྱས། ནང་མི་ལ་རྒྱག་རེས་གཏུག་ད་དཔེ་དེ་སྡུག་རུས་རྙེད་དགོས་པོ། ལམ་ཁ་གི་ཟུར་ལ་ད་གོས་ཐུང་ནང་ལ་སྐྱག་པ་གཅིན་པ་བཏང་བྱས་ཉལ་བསྡད་ཡ། ད་དེ་འདྲ་ཡོང་ཡོང་པར་བ་ང་ཚོ་དེ་ལམ་ཁ་ཟུར་དུ་བ་ལ་མཐོང་མཐོང་པར་བ་ཁོ་ཆང་དུ་བ་རང་བཞིན་ཁ་ན་མ་ཐོ་ཁོ་བཏུང་ཚར་དུས་བ་ལ་ཁོ་འབྲས་བུ་ངན་པ་ཅིག་སྨིན་ཡ་ཡིན་པ་རེད་གསུངས། རང་བཞིན་ཁ་ན་མ་ཐོ་ཡི་སྡིག་པ་དང་ལྟུང་བ་སོགས། ལོག་པར་ཕྱིན་པས་རྨོངས་པ་ཆེས་ཕྱིན་པ་ཟེར། ཨ་ནི་སོ་སོ་བསམ་བློ་ངན་པའི་གི་དབང་གིས་གཞན་ལ་བརྣག་སེམས་གནོད་སེམས་དང་མ་རུངས་ཁོག་བཅངས་བྱས་བྱས་པའི་སྡིག་པ་ཐམས་ཅད་འགྱོད་གདུང་དྲག་པོ་དམིགས་མེད་ངང་དུ་བཤགས་ཟེར། རྦད་དེ་ད་ངས་དེ་འདྲ་ཅིག་བྱས་བཞག་འདུག་མ་ཤེས་རྨོངས་པའི་དབང་གིས་ད་དེ་འདི་འགྲིག་མ་སོང་བསམ་བསམ་ཅིག་བྱས་ནས། ཨ་ནི་འདིའི་སྡིག་པ་དེ་མ་བཤགས་པ་ཡིན་ན་ང་ལ་འབྲས་བུ་ངན་པ་ཅིག་སྨིན་ཡ་རེད་ད་བསམ་པ་ཅིག་དཔེར་ན་ཁའི་ནང་ལ་དུག་ཅིག་སོང་བ་ཡིན་ན་དུག་དེ་ད་གཏོང་ཡག་གི་ཐབས་ཤེས་སྨན་ཟ་སྨན་ཁང་བསྟེན་འདྲ་མ་འདྲ་ཅིག་ར། དེ་མ་བྱས་ན་སོ་སོ་ཤི་གི་རེད་བ། དེ་ནང་བཞིན་གྱི་སྡིག་པ་དེ་ཕར་བཤགས་སྡོམ་མ་བྱས་ན་དེའི་འབྲས་བུ་སྡུག་བསྔལ་མྱོང་ཡ་རེད། དགེ་བ་ལ་རྗེས་སུ་ཡི་རང་བསྒོམས་པས་ན་དགེ་བ་དེ་གོང་དུ་འཕེལ། སྡིག་པ་ལ་འགྱོད་སེམས་བྱས་པས་ན་སྡིག་པ་དག་གི་རེད་གསུངས་པ་ལ་དམིགས་མེད་ངང་དུ་བཤགས། ད་ཡན་ལག་བདུན་པ་གི་ནང་ལས་ཨ་ནི་བཞི་པ་དེ་རྗེས་སུ་ཡི་རང་བ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ཐེག་གསུམ་སྐྱེ་བ་རང་བཞིན་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་ཚོགས་ཕུང་པོ་ལ་སྙིང་ནས་བསམ་པ་ཐག་པས་རྗེས་རང་ངོ་ཟེར། རྗེས་སུ་ཡི་རང་བ་དེ་ཨ་ནི་ཕྲག་དོག་གི་གཉེན་པོ་ཡིན་གསུངས་པ་རེད། ཕྲག་དོག་ཟེར་ཡ་དེ་སོ་སོ་གིས་བྱེད་མ་ཐུབ་བསྡད་པ་མ་འཇོན་བསྡད་པ་ཞིག་མི་གཞན་དག་གིས་འཇོན་པ་དང་བྱས་པ་བྱེད་ཡོང་དུས་ཨ་ནི་མ་སྐྱིད་པ་ཆགས་འགྲོ་བ་རེད་བ། དེ་ཡིན་གསུངས་པ། ད་ཐེག་གསུམ་སྐྱེ་བ་ཟེར་དུས་བ་ལ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ་གྱི། ད་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ། ཐེག་གསུམ་ཟེར། སྐྱེ་བ་ཟེར་དུས་བ་ལ་སོ་སོའི་སྐྱེ་བོ་ཟེར། ད་ང་ཚོ་ལ་གོ་བ་རེད། སོ་སོའི་སྐྱེ་བོ་ཟེར་དུས་བ་ལ་བྱང་ཆུབ་ཀྱི་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་མ་རྟོགས་བསྡད་རྒྱུ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་རྒྱུ་དེ་ལ་སོ་སོའི་སྐྱེ་བོ་ཟེར་ལབ་པ། འཕགས་པ་ཟེར་དུས་བ་ལ་སྟོང་པ་ཉིད་དོན་མངོན་སུམ་དུ་རྟོགས་བསྡད་རྒྱུ། བདག་མེད་པའི་དོན་མངོན་སུམ་དུ་རྟོགས་བསྡད་རྒྱུ་དེ་སྐྱེ་བ་ཟེར། ད་ཨ་ནི་རང་དང་གཞན་ཐམས་ཅད་ཀྱི་འདས་མ་འོངས་དུས་གསུམ་གྱི་རྣམ་དཀར་གྱི་དགེ་བའི་གི་ཕུང་པོ་ལ་ཨ་ནི་སྙིང་ནས་བསམ་པ་ཐག་པའི་གི་རྗེས་སུ་ཡི་རང་སྒོམ་དགོས་རེད། གཞན་གྱི་དགེ་བ་བྱས་པ་ལ་རྗེས་སུ་ཡི་རང་སྒོམ་པ། རང་གི་དགེ་བ་བྱས་པ་ལ་རྗེས་སུ་ཡི་རང་སྒོམ། ད་ངས་དེ་རིང་ཁ་འདོན་དགེ་སྦྱོར་ཡག་པོ་ཅིག་བྱེད་ཐུབ་སོང་། སྒྲོལ་མ་ཡག་པོ་ཅིག་བསགས་ཐུབ་སོང་། མ་ཎི་ཡག་པོ་ཅིག་བགྲང་ཐུབ་སོང་བསམ། ཨ་ནི་དགའ་བ་སྒོམ་དགོས་རེད། ཨ་ནི་ངས་སྔས་མ་ཡང་ཅིག་ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཐུབ་སོང་། ཚོགས་དང་བསོད་ནམས་ཡག་པོ་བསགས་ཐུབ་སོང་བསམ་པའི་བསམ་བློ་དེ་ཡོད་ན་རྗེས་སུ་ཡི་རང་བ་བསམ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་ན། དགོས་པ་གཞན་ཡང་མང་དུ་མཐོང་བ་ན་བསམ། ད་དེ་དཔེ་མི་སྲིད་ཡག་པོ་ཡིན་གསུང་དགོས། ད་སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་འགྲོ་བ། དམ་ཆོས་སྐབས་སུ་ལྷ་ཡི་རོལ་མོའི་སྒྲ། ཟབ་ཞིའི་དབྱིངས་སུ་གྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་བསླང་དུ་གསོལ་ལོ་ཟེར། ཨ་ནི། ལྔ་པ་ཆོས་འཁོར་བསྐོར་བ་དགོས་ཡིན་ལ་ཟེར། ད་ཆོས་འཁོར་བསྐོར་དགོས་ཡིན་ལ་ཟེར་དུས་བླ་མ་ལ་ཆོས་གསུང་རོགས་གནང་ཟེར་ཞུ་དགོས་རེད་གསུང་གི་རེད། མ་གུས་པ་ལ་ཆོས་མི་བཤད་ཟེར། བླ་མ་ལ་གུས་ཞབས་མེད་པ་དང་བླ་མ་ལ་ལོག་པར་ལྟ་བ་དང་། དེ་འདྲའི་གི་རིགས་ལ་ཆོས་བཤད་རྒྱུ་ཡོད་མ་རེད་གསུངས་འདུག་ད། ཆོས་ཡང་གསུང་རོགས་གནང་ཟེར་གསོལ་འདེབས་སྨོན་ལམ་ཞུ་དགོས་རེད་གསུངས་རེད། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་འགྲོ་བ་ཟེར་དུས། གདུལ་བྱ་ཁམས་དང་མོས་པ་སྣ་ཚོགས་པ། མ་ཎི་བགྲང་སྙིང་བྲོ་དུ་ཉེ་ན་མ་ཎི་གི་འགྲེལ་བཤད། སྒྲོལ་མ་བསག་སྙིང་བྲོ་ན་སྒྲོལ་མའི་གི་འགྲེལ་བཤད། བྱང་ཆུབ་སེམས་སྒོམ་སྙིང་བྲོ་ན་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་ཀྱི་དོན་བསམ་བློ་བཏང་སྙིང་བྲོ་ན་སྟོང་པ་ཉིད་སྒོམ་ཡ། ཨ་ནི་ཡི་དམ་ལྷ་ཡི་རྣལ་འབྱོར་དེ་འདྲའི་སྒོམ་སྙིང་བྲོ་ན་ཡི་དམ་ལྷ་ཡི་རྣལ་འབྱོར། འོ་ད་སོ་སོ་བསམ་བློ་བཏང་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནང་བཞིན་གཅིག་གི་སུ་ལ་གང་ལ་གང་འདུལ་བ་ལ་དེ་ལ་དེ་གི་ཨ་ནི་ཆོས་གསུང་རོགས་གནང་ཟེར། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སོང་བའི། དམ་པའི་ཆོས་སྐབས་གསུམ་ལྷ་ཡི་རོལ་མོ་སྒྲ། ཟབ་ཞིའི་དབྱངས་སུ་འཁྲོལ་བའི་དགྱེས་ཆེན་སྐུ། ཨ་ནི་ཤེས་ཉོན་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་མ་རིག་པའི་རྨོངས་པ་ལས་སེལ་བའི། གཉིད་ཁུག་སྟེ་ཉོན་གཉིད་ལས་བསླང་བ་ནང་བཞིན་ཅིག་མ་ཤེས་རྨོངས་པ་དེ་ལས་ཡང་གྲོལ་བ་ཅིག་གི་ཨ་ནི་ཆོས་གསུང་རོགས་གནང་གསུངས་པ་རེད། ད་ཡན་ལག་བདུན་པའི་གི་དྲུག་པ་འདི། བླ་མ་མྱ་ངན་ལས་མི་འདའི་ཕྱིར་གསོལ་བ་འདེབས་པ། ད་ང་ཚོ་ནམ་རྒྱུན་བརྟན་བཞུགས་ཕུལ་ཡ་དེ་རེད། སྲིད་ཞི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་གཏན་བདེའི་དབུགས་དབྱུང་མ་ཐོབ་པར། ཞག་གསུམ་དབྱེ་བ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ཨ་ནི་སྲིད་ཞི་མུ་མཐའ་བྲལ་བའི་མངོན་རྟོགས་ཀུན། སྲིད་པ་འཁོར་བ་དང་ཞི་བ་མྱང་འདས་འཁོར་བ་མཐའ་མེད་པ་ལས་བྲལ་བའི་གི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་འགྲོ་བ་སེམས་ཅན་རྒྱུད་ལ་སྐྱེས། དེ་ནས་འགྲོ་བ་སེམས་ཅན་འཁོར་བ་གི་མྱང་འདས་ལས་མ་གྲོལ་བར་དུ་ལ་བླ་མ་ཨ་ནི་འགྲོ་བ་དང་སེམས་ཅན་གྱི་དོན་ལ་སྐུ་ཚེ་མི་ཤིགས་པ་རྡོ་རྗེ་གི་ཁྲི་ལ་བཞུགས་རོགས་གནང་། ད་གསོལ་འདེབས་སྨོན་ལམ་བླ་མ་མྱ་ངན་ལས་མི་འདའི་ཕྱིར་གསོལ་བ་འདེབས་པ། བླ་མ་ལ་ཡང་བརྟན་བཞུགས་ཕུལ་བ། བླ་མ་སྐུ་ཚེ་བརྟན་པར་ཤོག་ཟེར། སྨོན་ལམ་རྒྱག་དུས་སོ་སོ་གི་ཚེ་སྒྲུབ་མཆོག་ཏུ་གྱུར་པ་ཡིན་ཟེར། ད་ལམ་རིམ་གྱི་ནང་ལ་གསལ་པོ་གསལ་རྐྱང་ཡོད་རེད། རྣམ་དཀར་ལེགས་བྱས་བགྱིས་དང་བགྱིད་འགྱུར་ཀུན། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་མྱུར་དུ་འགྲུབ་ཤོག་ཟེར། ཡན་ལག་བདུན་པ་གི་ནང་ལ་ད། བསྔོ་བའི་ཡན་ལག་འདི་རེད། བསྔོ་བའི་ཡན་ལག་འདི། བསྔོ་བ་བྱེད་པའི་ཡན་ལག་འདི་ཡིན་གསུང་གི་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། བླ་མ་དང་ཨ་ནི་འབྲལ་བ་མེད་པར་རྗེས་སུ་འཛིན་ཞིང་། ཨ་ནི་ཀུན་ཏུ་བཟང་པོ་གི་སྤྱོད་པའི་མཆོག་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སོགས་པ། ཨ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཟེར་ཏེ་དེ་གི་སྨོན་ལམ་ཡོངས་སུ་གྲུབ་ནས། འགྲོ་བ་ཀུན་གྱི་དོན་དུ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་ཀྱི་ཡིན་གསུངས་པ་རེད། ད་བླ་མ་སྤྱན་རས་གཟིགས་སེམས་མ་སུམ་བརྩེགས་མདུན་གྱི་ནམ་མཁའ་ལ་བསྒོམ། དེ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱ་ཡག་གི་དགེ་བ་དེ། སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་བསྔོ་བ་བྱེད་ཀྱི་ཡིན་གསུངས་པ་རེད། ད་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་པ་སྦྱང་བསྔོ་བ་བྱས་ནས་དེའི་གཞུག་ལ། ཨ་ནི། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་རང་ལ་མར་ཞུ་བའི་ཆེད་དུ་ཨ་ནི་མཎྜལ་ཕུལ་ཡ་དེ་རེད། ད་མཎྜལ་ཕུལ་ནས་ཨ་ནི་བླ་མ་གི་མཚན་སྔགས་བསག་ཡ་དེ། ད་དེ་རྗེས་སུ་བཤད་ཡོང་གོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་།